ཅི་འགྲུལ་མི་འགྲུལ་སུ་ཕེབས་པར་དགའ་བསུ་ཞུ། Welcome to ཅི་འགྲུལ་མི་འགྲུལ། ཅི་འགྲུལ་མི་འགྲུལ་ནི་བོད་རིགས་གཞོན་སྐྱེས་དང་ལྷན་དུ་བསམ་ཚུལ་བརྗེ་ལེན་བྱེད་སའི་གླེང་སྟེགས་ཤིག་ཡིན། དེ་རིང་གི་ལེ་ཚན་འདིའི་ནང་དུ་རིགས་ལམ་གྱི་བརྒྱུད་ནས་ཚན་རིག་སློབ་སྟངས་དང་འབྲེལ་བ་ཡོད་པའི་ཐོག་གླེང་མོལ་ཞུ་གི་ཡིན། དེའི་ཆེད་དུ་རཱཇ་པུར་བོད་ཁྱིམ་སློབ་གྲྭ་ནས་རྒན་ཚེ་རིང་གཡང་འཛོམས་ལགས་གདན་འདྲེན་ཞུས་ཡོད། རྒན་ཚེ་རིང་གཡང་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ད་དེ་རིང་ང་ཚོ་ཁྱེད་རང་ཚོ་ཕལ་ཆེར་ཟླ་བ་ཁ་ཤས་སྔོན་ལ་ཚན་རིག་གཙོ་བོ་བྱས་པའི་སློབ་ཚན་ཁག་དེ་གའི་དེ་རིགས་ལམ་གྱི་བརྒྱུད་ནས་སློབ་ཚན་ཁྲིད་སྟངས་ཀྱི་ཟབ་སྦྱོང་དེ་འདྲའི་ཚུགས། དེ་ནས་ད་སློབ་གྲྭ་ཁག་གི་ནང་ལོགས་ལ་ཚན་རིག་གཙོ་བོ་བྱས་པའི་སློབ་ཚན་ཁག་དེ་གའི་དེ་རིགས་ལམ་གྱི་བརྒྱུད་ནས་བསླབ་ཡག་གི་ལས་རིམ་ཅིག་འདུག་སེ་འགྲོ་བསྡད་ཡོད་རེད། དེ་ནང་ལོགས་ལ་ཡང་ཁྱེད་རང་ཡང་མཉམ་ཞུགས་བྱས་ནས་ལས་རིམ་སྤེལ་གྱི་ཡོད་ས་རེད། དེ་འདྲའི་བྱེད་དུས་ཙམ་པ་ལ་ཐོག་མ་དེ་ཁྱེད་རང་གི་ངོས་ནས་ཆུང་ཆུང་སྐབས་ལ་རིགས་ལམ་ཟེར་ཡ་དེ་ལ་དོ་སྣང་ག་འདྲས་ཅིག་བྱུང་མིན་དང་། ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་རིགས་ལམ་ཟེར་ཡ་དེ་ག་འདྲས་ཅིག་ལ་མཐོང་གི་འདུག་བཀྲ་ཤིས་བདེ་ལེགས། ད་དྲི་བ་འདི་གོ་ཐུགས་རྗེ་གནང་། ཨ་ནི་ད་ང་རང་རུ་ཆ་བཞག་ན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་སློབ་གྲྭ་ཐོན་རྒྱུ་ཞིག་ཡིན། འདི་མཉམ་དུ་ལ་ནི་ང་ཚོ་སྔོན་མ་འཛིན་གྲྭ་བདུན་པ་སྐབས་སུ་ནི་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་ནི་རིགས་ལམ་ལ་ནི་ཐོག་མར་སློབ་ཁྲིད་སློབ་ཚན་དུ་ཁྲིད་ཡས་འགོ་བཙུགས་རེད་ཡ། འདི་དུས་སུ་ང་ཚོ་སློབ་ཁྲིད་གནང་མཁན་རྒན་ལུང་བསོད་ནམས་དང་རྒན་ལུང་རིང་ངག་དབང་ཁྱེད་རེད། འདི་དུས་སུ་དངོས་གནས་ཧོ་རོ་རིགས་ལམ་ལ་དེ་ཐེངས་དང་པོ་མཐོང་བྱེད་དུས་སུ་སྙིང་རྗེ་མོ་དངོས་གནས་ཧོ་རོ་མ་འདྲ་བ་ཞིག་མཐོང་ཚོར་སྣང་རུ་བྱུང་སོང་ཡ། དེ་མཉམ་དུ་ལ་ཨ་ནི་རིགས་ལམ་ལ་དུས་སུ་ནམ་རྒྱུན་སློབ་གསོ་དང་མ་འདྲ་བ་སོ་སོ་རིག་པའི་རྩལ་གར་སྤྱོད་ནས་སྤྱོད་རེད། དགེ་རྒན་དང་མཉམ་དུ་ཨ་ནི་བཀའ་འདྲི་ཞུ་དུས་ནི་རེད། ཡང་ན་ལན་རྒྱག་དུས་ནི་མི་རེ་ངོ་རེ་ཐུགས་སྐྱོ་ནང་བཞིན་ཁ་ཕར་ཁ་ཐུག་ཁ་ཐུག་བཤད་ཆོག་གི་ཡོད་ཙང་ཨ་ནི་རྒན་ལགས་ཀྱིས་ཨ་ནི་ཁྱེད་རང་འགྲིག་ཤག་ནོར་ཤག་ཨེ་འདྲ་མེད་པ། ག་རེ་ཡིན་ནའི་རིག་པའི་ཐོག་ནས་ཚུར་གནས་མེད་དང་ཡང་འོ་ན་རིག་པའི་ཐོག་ནས་རྒན་ལགས་ལ་ཕར་གསལ་བཤད་བྱས། ཨེ་འདྲ་བྱས་ནས་ད་སྟབས་ལེགས་པོ་དང་ཨ་ནི་དངོས་གནས་ཧོ་རོ་དགའ་མོས་འདྲ་བོ་བྱུང་སོང་རིགས་ལམ་འདི་དེ། འདི་མཉམ་དུ་ལ་ཨ་ནི་ཁ་སང་ང་ཚོ་ཕར་ཝཱ་ར་ཎ་སི་ལ་ཨ་ནི་རྒན་བློ་བཟང་ཁོང་ཚོ་གིས་ཨ་ནི་གོ་སྒྲིག་གནང་བྱས། ཨ་ནི་དེ་ལས་ཨ་ནི་ཚོར་བ་ཇི་རག་དཔེ་དགའ་པོ་བྱུང་སོང་། ཨ་ནི་ཕ་གིར་ཉི་མ་10་ཟབ་སྦྱོང་གནང་བ་དེ་ལ་རྒན་ལགས་ཁོང་ཚོ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། འདི་མཉམ་དུ་ལ་ང་ཚོ་ཕ་གི་ལ་དགེ་རྒན་མང་པོ་ཅིག་དངོས་གནས་ཚན་རིག་དགེ་རྒན་དང་ཨང་རྩིས་དགེ་རྒན་སློབ་གྲྭ་གང་བྱུང་མང་བྱུང་ནས་མང་པོ་ཕེབས་མཁན་ཚང་མ་མཉམ་དུ་ཨ་ནི་མཐུན་འབྲེལ་མཉམ་དུ་ཡག་པོ་བྱུང་བ་མ་ཟད་ཨ་ནི་རིགས་ལམ་ལ་ནི་ཐེངས་དང་པོ་ཕར་ཚུར་སྦྱང་མཁན་དང་ཨ་ནི་ཕར་ཚུར་གྲོས་བསྡུར་གནང་དུས་སུ་དངོས་གནས་ཚན་རིག་གི་སློབ་ཚན་མང་པོ་ད་ང་ཚོ་གི་རིགས་ལམ་ཐོག་ནས་བལྟས་པ་ཡིན་ན་དེ་ལ་འགྲིག་པ་དང་མ་འགྲིག་པ་ཨ་ནི་འདི་མཉམ་དུ་ཨ་ནི་དེ་འདྲའི་ནང་བཞིན་གྱི་སློབ་ཚན་ཚན་རིག་ནང་ལོགས་ལ་ཁ་ཤས་ཅིག་ཨ་ནི་ཁས་ལེན་ཁྱོན་ནས་མེད་རྒྱུ། དཔེར་ན་ཆ་བཞག་ན་རིགས་ལམ་ནང་ལ་ཁྱབ་གདལ་ལབ་ནས་ཡོད་ཙང་ཁྱབ་ཀྱི་ཡོད་དམ་མེད་ཀྱི་སྐད་ཆ་བཤད་དུས་མ་ཁྱབ་རྒྱུ་དཔེ་མང་པོ་འདུག་འོ་འདི་ཨ་ནི་ཏིས་རིག་པ་ནང་ལོགས་ལ་དཀྲུག་དཀྲུག་མང་པོ་ཞིག་བཏང་ངེས་འདྲ་ཅིག་བྱས་སོང་། གལ་སྲིད་ང་ཚོ་ཡི་སློབ་ཚན་ཕྲུ་གུ་ལ་སློབ་ཚན་འདི་རུ་བསླབ་ཀྱི་རུ་ཡོད་ན་ཡོད་པ་ཡིན་ན་ད་ཚན་རིག་བརྒྱུད་ནས། ཕྲུ་གུ་གིས་ཕ་ད་ཕྲུ་གུ་ལས་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་ནང་བཞིན་དགེ་རྒན་རིག་པ་ལས་དྲི་བ་འདྲ་མི་འདྲ་མང་པོ་ཅིག་ན་གསར་པ་གསར་པ་ཨ་ནི་ཐོན་གྱི་འདུག་བསམ་གྱི་འདུག་སྦྱང་ཡག་ཟེར་མཁན་འདི་ཐོན་ས་འདི་ནང་པའི་གཞུང་ནས་གཙོ་བོ་ཨ་ནི་པཎ་གྲུབ་ཚོའི་གཞུང་ནས་མར་ཐོན་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་རིགས་ལམ་འདི་གི་གང་ལྟར་བསམ་བློ་དཔྱད་པ་བྱེད་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་ཐོན་ཡག་དེ་ནང་པའི་གཞུང་ནས་ཐོན་པ་རེད་དེ། དེ་རིགས་ལམ་དེ་འཁྱེར་ནས་ད་བརྗོད་བྱ་གང་དང་གང་ལ་ཡིན་ནའི་རིགས་ལམ་འདིའི་ཐོག་ནས་འདུག་དཔྱད་པ་བྱས། སོ་སོས་སློབ་སྦྱོང་བྱ་ཡིན་ནའི་འདིའི་ཐོག་ནས་དཔྱད་པ་བྱས་ནས་འགྲོ་ཡག་ལ་ཞེ་དྲག་ཕན་ཐོགས་ཡོད་རེད། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ད་ངས་དེ་ད་མཁས་དབང་མང་པོ་ཐུག་གི་ཡོད་རེད། ཅིག་ཆོས་བརྒྱུད་འདྲ་མི་འདྲ། ཨོ་ཡིན་ཡང་ཅིག་སྤྱིར་བཏང་གི་ད་མཁས་དབང་དེ་འདྲ་མང་པོ་ཐུག་གི་ཡོད་རེད། ཨ་ནི་ཚན་རིག་པ་ལོ་30་ལྷག་ཕྱིན་པ་རེད། མང་པོ་ཐུག་གི་ཡོད་རེད། ས་ད་ཐུག་བྱས་ང་ཚོ་ཐུག་བགྲོ་གླེང་རུ་བྱས་སྐད་ཆ་བཤད་ནས་ཅིག་གང་ལྟར་རིགས་ལམ་ཕྲན་བུ་སྦྱངས་བཞག་པ་འདི་གིས་ཞེ་པོ་ཅིག་ཕན་ཐོགས་འདུག་བ། ཞེ་པོ་ཅིག་ཕན་ཐོགས་འདུག་བྱས་ཙང་ཚན་རིག་པ་དེ་རེད། ཚན་རིག་པ་དེ་འདྲ་བའི་ཡིད་འཕྲོག་ནས་ད་ཅིག་རྟགས་གསལ་བཏང་ནས་འདི་འདྲས་ཀྱི་ད་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ཅིག་སློབ་ཚན་གཞན་དག་ནང་ལོགས་ལ་ཡ་ཨ་ནི་འགྲོ་ཐུབ་མ་རེད་པས། བེད་སྤྱོད་བྱ་ཡོང་མ་རེད་པས། ང་དེ་འདྲ་ལོ་ཚན་རིག་པ་དེ་འདྲ་ཁ་ཤས་ཀྱིས་ང་ལབ་མྱོང་། ཞེ་དྲག་དགའ་བོ་བྱེད། དཔྱད་པ་བྱེད་སྟངས་དེ་མི་འདྲ་ཞིག་འདུག་ བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ཞེས་གསུང་ཡ་དེ་གིས་དཔྱད་པ་བྱེད་གསུང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་ད་ག་ལེ་ག་ལེ་འཛམ་བུ་གླིང་སྤྱི་ལ་ང་ཚོ་ཕར་ཅིག་ཞབས་འདེགས་སྒྲུབ་ཡག་གི་ཕལ་ཆེར་གོ་སྐབས་ཅིག་ག་ལེ་ག་ལེ་ཡོང་ཡག་བཟོ་འདྲ་མཐོང་གི་འདུག་ལགས་སོ་ལགས་སོ། ད་བྱས་པ་ཡིན་དུས་ག་རེ་ཟེར་དགོས་རེད་ད། ཚན་རིག་གི་བརྒྱུད་ནས་སློབ་ཚན་ཁྲིད་སྟངས་ཟེར་ན་ཡང་འདྲ་འདུག་སྤྱིར་བཏང་སློབ་གྲྭ་ཁག་ནང་ལོགས་ལ་རིགས་ལམ་བཙུགས་བྱས་ནས་ད་ལོ་མང་པོ་ཞེ་པོ་ཕྱིན་པ་རེད་བ། སྔོན་མ་ཁྱེད་རང་ཚོ་ཡིན་ན་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཐོན་པ་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་ནང་ལོགས་སྔོན་མ་ནས་རིགས་ལམ་དེ་ཡོད་བསྡད་པ་རེད། ད་ལྟ་བར་དུ་ལ་ད་རིགས་ལམ་གྱི་འཕེལ་རྒྱས་འདྲ་པོ་དེ་སློབ་གྲྭ་ཁག་ཚང་མའི་ནང་ལོགས་ལ་ལྟ་གྲུབ་དགེ་རྒན་ཟེར་བྱས་ནས་ཡོད་བསྡད་ཡོད་རེད། ད་དེ་འདྲས་ཅིག་ཡོད་རེད་དེ་ཡིན་ན་ཡང་ང་ཚོའི་སྤུ་གུ་དེ་ཚོའི་ངོས་ནས་རིགས་ལམ་ཟེར་དེ་ལ་དགའ་ཞེན་ཟེར་ན་ཡང་འདྲ་འདུག་དགའ་པོ་བྱས་དེ་གང་ཞིག་མཐོང་གི་འདུག་ད་ང་རང་ཚོ་དུས་ཚོད་ནས་ཕྱིན་བརྩི་བ་ཡིན་ན་དེ་ལ་ང་རང་གི་འཛིན་གྲྭ་སྤུ་གུ་མང་པོ་ཞིག་ཡོད། དེ་ཚོ་ང་ཚོ་ཕར་ཚུར་ནམ་རྒྱུན་དུ་སྐད་ཆ་བཤད་དུས་སུ་བུ་མོ་ཡིན་ནའི་རེད་བུ་ཡིན་ནའི་རེད་ཕར་ཚུར་ང་ཚོ་སློབ་ཚན་དང་འབྲེལ་བ་ཡོད་སྐད་ཆ་མང་པོ་ཞེ་དྲག་བཤད་ཡོད་མ་རེད། ཏོག་ཙམ་ཏོག་ཙམ་བཤད་ཨ་ནི་དེ་ནས་ནི་ཅི་བྱེད་མི་བྱེད་བཤད་བསྡད་ཡོད་རེད། ད་རིགས་ལམ་འདི་སླེབས་ཚར་ཤུལ་ལ་སྐད་ཆ་བཤད་ཡོད་ཡིན་ནའི་དོན་དག་ཏོག་ཙམ་ཡོད་རྒྱུ་དང་ཕར་ཕྱོགས་ཀྱི་སྐད་ཆ་དེ་ལ་ལམ་སང་དགག་པ་རྒྱག་ཡ་གི་ཁ་ལོ་ཨེ་འདྲས་ཀྱི་ཚོར་སྣང་སླེབས་ཡ་དང་ལམ་སང་གི་ཨ་ནི་གཅིག་བདེན་པ་ཡིན་ནའང་ཁས་ལེན་བྱེད་ཐུབ་ཡ་དང་བདེན་པ་མེད་ན་རང་བཞིན་གྱི་སོ་སོ་ཐོག་ནས་རྒྱུ་མཚན་དང་དེ་འདྲ་སྟོན་ཐུབ་ཡ་གི་ནུས་པ་ཞེ་དྲག་དངོས་གནས་སླེབས་ཀྱི་འདུག་ཡ། དེ་ནང་བཞིན་ངའི་བསམ་ཚུལ་ལ་ད་ད་ལྟ་བར་དུ་ང་ཚོ་སློབ་གྲྭ་ཐོན་ནས་མང་པོ་ལོ་མང་པོ་འགྲོ་ཚར་རེད། དེ་ནང་བཞིན་གྱི་སྤུ་གུ་མང་པོ་ཞིག་ན་རིག་པའི་རྩལ་དུ་མ་སོང་ནས་དཔེ་ཡར་རྒྱས་འགྲོ་ཡོད་རེད་བསམ་གྱི་འདུག་དེ་མཉམ་དུ་ལ་ཁོང་ཚོ་གིས་དེང་སང་དུས་ཚོད་བར་གྱི་སློབ་ཚན་དེ་ཚོ་སློབ་སྦྱོང་གནང་བྱེད་དུས་སུ་དངོས་གནས་ཀྱི་འབྲེལ་བ་མང་པོ་བསྟུན་བྱས་དགེ་རྒན་ལ་དྲི་བ་འདྲ་མི་འདྲ་ཁག་འདྲ་མི་འདྲ་བསྐུར་གྱི་འདུག་རིགས་ལམ་དངོས་གནས་བེད་སྤྱོད་བྱེད་ཡོད་རེད་བསམ་གྱི་འདུག་དེ་ཚོ། ལགས་ལགས་ལགས་སོ། ད་ལྟ་ཁྱེད་རང་གིས་གསུང་གི་ད་རིགས་ལམ་དེ་སྦྱངས་པ་ནས་བཟུང་སྟེ་སྐད་ཆ་ག་འདྲས་ཅིག་བཤད་པ་ཡིན་ན་ཡང་ཅིག་ཏོག་ཙམ་ཞིག་རེད་མ་སོང་ལམ་སང་དགག་པ་རྒྱག་ཡ་དང་དེ་འདྲས་ཅིག་ཡོད་རེད་ཟེར་གྱི་འདུག་དེ་འདྲས་ཡིན་ཙང་ཡང་ཕྱོགས་གཅིག་ནས་མི་ཁ་ཤས་ཅིག་གི་བསམ་བློའི་ནང་ལོགས་ལ་རིགས་ལམ་དེ་ཞེ་པོ་སྦྱངས་བསྡད་པ་ཡིན་ན་ཕ་གིའི་དེ་ག་རེ་ལབ་ཀྱི་ཡོད་དེ་སོ་སོ་མགོ་ཚོས་ཡ་གི་ཐབས་ཤེས་མ་བྱས་པ་བྱས་ནས་དགག་པ་རྒྱག་ཡ་དང་རྩོད་རྒྱག་ཡ་གི་དེ་ཁོར་ཡུག་དེ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཟེར་གྱི་འདུག་ཁྱེད་རང་ངོས་ནས་བྱས་པ་ཡིན་ན་དེ་ལ་བསམ་ཚུལ་ག་རེ་ཡོད་ན། ཕྱོགས་གཅིག་ནས་ལྟ་ན་དངོས་གནས་འདི་བདེན་པ་བདེན་རྐྱང་རེད། ག་རེ་ལབ་ན་དགག་པ་རྒྱག་ཡ་འདི་དངོས་གནས་རིགས་ལམ་གྱི་རྩལ་འདྲ་མ་སོང་ནས་གཅིག་དེ་ངོ་རེད་ཡ། ཡིན་པ་ཡིན་ནའི་ལས་ངའི་བསམ་ཚུལ་ལ་དྲི་བ་སུ་ཡིས་དགག་པ་སུ་ཡིས་རྒྱག་པ་ཡིན་ནའི་ཁོ་ཡིས་དོན་དག་ཅིག་མི་སྐྱོ་རྒྱུ་མཚན་གཏན་ཅིག་མི་སྐྱོ་ལ་དགག་པ་རྒྱག་གི་རེད་བསམ་གྱི་མི་འདུག་དངོས་གནས་ཁོ་ཡིས་སྐད་ཆ་འདི་གོ་ཚར་ཤུལ་ལ་བསམ་བློ་གཅིག་བཏང་ཡང་ཡིན་གཅིག་མིན་གཅིག་བཏང་གི་བསམ་བློ་ལྔ་དྲུག་ཙམ་མ་བཏང་ནས་གཅིག་གཉིས་ཅང་ཡིན་གཅིག་མིན་གཅིག་བཏང་གི་རེད། འདིའི་དཀྱིལ་མ་ལ་ཁོ་གི་ནོར་འཁྲུལ་ཤོར་རྒྱུ་གོ་བ་ཡིན་ནའི་རེད། ཡང་ན་ཁོ་ཚོས་ཀྱི་ལབ་སྟངས་མ་ནོར་རྒྱུ་ཅིག་ལབ་པ་ཡིན་ནའི་འདི་ཚོ་ལ་ལམ་དངོས་གནས་འཇུ་གི་རེད་བསམ་གྱི་འདུག་ཡ། ཡིན་པ་ཡིན་ནའི་ལས་དངོས་གནས་བྱས་པ་ཡིན་ན་རིགས་ལམ་ཤེས་ཚར་ཡོད་ཤུལ་ལ་མི་སུ་ཡིན་ནའི་གི་ལྟ་བ་བཟང་པོ་ཅིག་དགོས་རེད། ལྟ་བ་བཟང་པོ་མེད་ན་ནི་ཕར་ཚུར་ལྟ་བ་མཁྲེགས་པོ་བྱེད་དེ་ན་ནི་ཆོ་མི་སྐྱོ་རོགས་ཅིག་རེད་བསམ་གྱི་འདུག་ཁོང་ཚོ་ལྟ་བ་མཁྲེགས་པོ་ཡིན་པའི་ཞོར་ལ་ཡང་རིགས་པ་ཡོད་རྒྱུ་དང་རྒྱུ་མཚན་ཡོད་རྒྱུ་ཅིག་མཉམ་དུ་བཤད་ཐུབ་ན་དངོས་གནས་ད་དེ་དངོས་གནས་ཡུན་རིང་ཆོག་རེད་བསམ་གྱི་འདུག་ལགས་ལགས་ལགས། གང་ཡིན་ཟེར་ན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་བཀའ་མོལ་གནང་པའི་སྐབས་ལ་ཡིན་ན་མཚམས་མཚམས་ག་རེ་ཟེར་དགོས་རེད། ཕ་གི་དེ་ག་རེ་ལབ་ཀྱི་འདུག་ཕ་གི་དེ་གིས་ག་རེ་བསམ་བློ་བཏང་གི་འདུག་ལབ་ཡ་དེ་མགོ་ཚོས་ཡ་གི་ཐབས་ཤེས་མ་བྱས་པ་བྱས་ནས། ཕ་གི་དེའི་ནང་ལོགས་ལ་ག་རེ་ནོར་གྱི་འདུག་དེ་ལ་ངས་ག་རེ་ལན་རྒྱག་དགོས་ཀྱི་འདུག་བསམ་ཡ་གི་བསམ་བློ་བཏང་ནས་ཡང་སྐད་ཆ་བཤད་མཁན་མང་པོ་ཡོད་རེད། དེའི་ནང་ལོགས་ལ་གྲྭ་པ་དེ་ཚོ་ཡང་ཅིག་ཚུད་ཀྱི་ཡོད་རེད། བྱས་ཙང་ཁ་ཤས་ཁ་ཤས་ཀྱིས་ཟེར་ཡ་ལ་ཡང་གྲྭ་པ་དེ་ཚོ་མཉམ་དུ་ལ་ཨ་ནི་རྩོད་རྒྱག་རྒྱུ་ཡོད་མ་རེད་མ་གཏོགས་ད་ཅིག་དཀྲུག་འདུག་གི་རེད་ཟེར་ནས་ཁ་སང་ཉེ་ཆར་ཡང་སྐུ་མདུན་གྱིས་བཀའ་གནང་སོང་ང་། ཨ་ནི་ཀ་བ་ལགས་དང་རྡུང་ཁ་མ་རྒྱབ། དགེ་བཤེས་ལགས་དང་རྩོད་པ་མ་རྒྱབ་ཟེར་ནས་གསུངས་སོང་བ། དེ་འདྲའི་འདྲ་པོ་ཅིག་ད་ཨ་ནི་དེ་འདྲས་བྱས་ནས་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་དེའི་སྒང་ལ་ད་དུང་རྒན་ཚེ་རིང་དབྱངས་འཛོམས་ལགས་ངས་སྤུ་གུ་ཁག་ཅིག་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་རིགས་ལམ་ལ་དོ་སྣང་ཡོད་པས་མེད་པས་ཟེར་ནས། སྤྱིར་བཏང་རིགས་ལམ་ཟེར་ཡ་དེ་ཡག་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་དེ་སྔོན་ལ་ཡིན་ན་ང་དཔེ་ཀུལ་ཟེར་བ་རེད་པ། དཔེ་ཞི་འཇམ་པོ་ཞེ་པོ་ཅིག་ཡོད། རིགས་ལམ་དེ་སྦྱངས་པའི་བརྒྱུད་ནས་ཨ་ནི་ང་དཔེ་ཨ་ནི་དཔེ་ཁོང་ཁྲོ་ཚ་བོ་རྩོད་རྒྱག་ཡ་དགའ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་འདྲས་ཟེར་ནས་སྤུ་གུ་ཁ་ཅིག་གིས་རིགས་ལམ་སྦྱང་འདོད་མེད་ཟེར་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་དེ་སྒང་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོད་ན། ད་གཙོ་བོ་ཆ་བཞག་ན་ངའི་བསམ་ཚུལ་ལ་ན་ད་ར། སྤྱིར་བཏང་ནས་ང་ཚོ་སློབ་སྦྱོང་ག་རེ་ཡིན་ནའི་རེད། སྤྱིར་བཏང་ནས་ག་ལ་འཇིག་རྟེན་འཁོར་བ་དེ་ནང་སླེབས་ཚར་ཤུལ་ལ། ག་ལ་སྲོག་ཆགས་གང་ཟག་ཕན་ཚུན་གྱི་འབྲེལ་བ་དེ་བཟང་པོ་བཅོ་ཡས་དང་མཉམ་དུ་ལ་ནི་ཕར་ཚུར་བསམ་ཤེས་བྱེད་གལ་ཆེན་པོ་རེད་ར། དེ་མཉམ་དུ་ལྟ་བ་ལོག་པ་ཅིག་འཁྱེར་ཚར་ན་ནི་ཡོང་གི་མ་རེད། ག་རེ་ཡིན་ནའི་ཁྱེད་རང་གི་བྱེད་ཡས་ཀྱི་འདོད་པ་ཡོད་ཅེས་མེད་ན་དེ་ར་མི་སུས་དཀའ་ལས་བརྒྱབ་ནས་སངས་རྒྱས་བཅོམ་ལྡན་འདས་ས་ཤིང་ལ་མར་ཕེབས་པ་ཡིན་ནའི་རོགས་པ་གནང་ཐུབ་མ་རེད་ལབ་ཡག་དེ་གཅིག་པ་རེད་ར། ཡིན་པ་ནི་ལས་གལ་སྲིད་ཁྱེད་རང་གིས་རིགས་ལམ་འདི་སྦྱང་རྒྱུ་ཡིན་ན་དང་པོ་ཉིད་ལ་ཁྱེད་རང་གི་ལྟ་བ་འདི་ལོག་པ་མ་ཡིན་པ་དང་ལྟ་བ་འདི་གཙང་མ་གཙང་རྐྱང་ཞིག་དགོས་རེད། འདིའི་མཉམ་དུ་ལ་ཁྱེད་རང་གིས་རིགས་པ་བསྐྲུན་ནས་ཕར་ཕྱོགས་ཕྱོགས་ལ་དམའ་འབེབས་བཏང་ཡ་གི་འདི་རྩིས་མ་བརྒྱབ་པ་བྱས་ཕར་ཕྱོགས་དེ་ལ་ར། ཁོ་ཡི་རྒྱུ་མཚན་དང་དོན་དག་ལྡན་པ་གི་ཁྱེད་རང་གི་བཤད་སྟངས་ཡོད་ར། ཡང་བཤད་ཕྱོགས་ནང་ལ་རིགས་ལམ་ནང་ལ་ད་མང་པོ་མགྱོགས་པོ་མགྱོགས་པོ་ལབ་དུས་སུ་ར་ཡང་དངོས་གནས་ཀྱི་རྩོད་རྒྱག་རྒྱུ་རོགས་ཅིག་ཡོད་ད་ཡོད་རེད། ཡིན་པ་ཡིན་ནའི་རྩོད་གཞི་རྩོད་པ་རྒྱག་མཁན་དེ་དང་ཨ་ནི་ལན་རྒྱག་མཁན་ཡོད་ར། དེ་རང་གཉིས་ཀྱི་བར་ལ་དངོས་གནས་འབྲེལ་བ་དེ་རྩོད་རང་མ་རེད། ཁོ་རང་གཉིས་བར་ལ་རང་དངོས་གནས་ཀྱི་ར་དོན་དག་འདི་ཚོ་ཚང་མ་ཏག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 ་བསྡད་དང་མ་བསྡད་ཀྱི་སྐད་ཆ་སླེབས་ཡོད་རེད། གཡས་གཡོན་གྱི་ལྟ་དུས་ཡང་རྩོད་རྒྱག་རྒྱུ་རོགས་ཅིག་མཐོང་གི་ར། ཡིན་པ་ཡང་འོ་འདི་རྒྱུ་མཚན་དང་ཟེར་ར་དངོས་གནས་ཀྱི་རྩོད་པ་ག་དུས་རྒྱག་པ་ཡིན་ནའི་ཁྱེད་རང་གི་ལྟ་བ་འདི་ལོག་པ་མ་ཡིན་པ་མཉམ་དུ། ཨ་ནི་རྒྱུ་མཚན་ལྡན་པ་དང་ཕར་ཕྱོགས་དམའ་འབེབས་མ་བྱེད་ཀྱི་ལྟ་བ་ཁྱེར། ཨ་ནི་སོ་སོའི་གི་དོན་དག་ཞིག་རང་དབང་དེ་སྟོན་ཐུབ་པའི་གི་ལྟ་བ་ཁྱེར་ནས་ཨ་ནི་རྩོད་པ་ཅིག་རྒྱག་ཡོད་ན་ཏག་ཏག་འདི་ཡིན་བསམ་གྱི་འདུག་ལགས་ལགས་ལགས། ཐུགས་རྗེ་གནང་། དེ་དངོས་གནས་བདེན་པ་རེད། མ་གཞི་མི་མང་པོ་ཞེ་པོ་ཅིག་གིས་རིགས་ལམ་ཟེར་ཡ་དེ་སླེབས་ཡོང་དུས་ཙམ་པ་ལ་ཨིན་ཇི་སྐད་མ་སོང་ན་ཨེ་གྷི་རེ་སིབ་ཟེར་རོ་ཅིག་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ཟེར་ནས་བསམ་ཚུལ་སྟོན་མཁན་མང་པོ་འདུག་ཕྱོགས་གཅིག་ནས་དེ་ལ་རྒྱུ་མཚན་མེད་པ་ད་མ་རེད་དེ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དང་པོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སོ་སོའི་གི་ལྟ་བ་དེ་གཅིག་ཤེས་ཡས་ཅིག་གི་ཆེད་དུ་རྩོད་རྒྱག་གི་ཡོད་བསམ་ཡས་དེ་དང་། རེད་རེད། ཨ་ནི་ཀུན་སློང་དེ་ཡིན་ན་མི་གཞན་པ་ལ་དམའ་འབེབས་བཏང་ཡས་ཀྱི་ཆེད་དུ་མིན་པ་ཅིག་གི་ཀུན་སློང་ཅིག་འཁྱེར་བ་ཡིན་ན་ཡག་པོ་ཡོད་རེད་གསུངས་སོང་། ད་འདི་དངོས་གནས་དྲང་གནས་དགེ་རྒན་གྱི་ཉམས་མྱོང་དང་ཡག་པོ་ཞེ་པོ་ཅིག་རེད་བསམ་གི། ད་བྱས་པ་ཡིན་དུས་ད་ཁྱེད་རང་ཚོ་གི་ཡིན་ན་ཁྱེད་རང་ག་རེ་ཟེར་དགོས་རེད། རཱཇ་པུར་ང་ཚོ་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་མཉམ་ཚན་རིག་རྒན་བྱས་ནས་བཞུགས་ཡོད་རེད་བ། ཁ་སང་ལོ་གཅིག་གི་གོང་ལ་ང་ཡོང་དུས་ཁྱེད་རང་མཇལ་བྱུང་། ད་ཁྱེད་རང་ཚོ་སྤུ་གུ་དེ་ཚོ་གིས་དགའ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ད་དེ་འདྲས་བྱས་པ་ཡིན་དུས་ད་ལྟ་ཁྱེད་རང་གི་ངོས་ནས་ཡིན་ན་ཚན་རིག་གི་སློབ་ཚན་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་མར་བསླབ་ཡ་འདུག་སེ་བྱུང་དགོས་རེད། ཁྱེད་རང་ག་ཚོད་ཅིག་གི་རིགས་ལམ་ལ་དགའ་པོ་ཡོད་པ་དང་ཚན་རིག་ལ་དགའ་པོ་ཡོད་པ་ཡིན་ན་ཡང་སྤུ་གུ་དེ་ཚོ་ཡང་དེ་ག་ཚོད་ཅིག་གི་ཁྱེད་རང་ལ་དགའ་དགོས་པའི་ངེས་པ་དེ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཁྱེད་རང་གི་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་ཡང་ཁྱེད་རང་གི་ཚན་རིག་བསླབ་པ་དང་རིགས་ལམ་གྱི་བརྒྱུད་ནས་ཚན་རིག་བསླབ་པའི་བརྒྱུད་རིམ་དེ་གི་ནང་ལོགས་ལ་སྤུ་གུ་དེ་ཚོའི་ངོས་ནས་རིགས་ལམ་ལ་ག་ཙམ་ཞིག་གི་དགའ་ཞེན་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་རིགས་ལམ་གྱི་བརྒྱུད་ནས་ཚན་རིག་བསླབ་ཡོང་དུས་ཚན་རིག་ཤེས་སྟངས་དེ་རིགས་ལམ་གྱི་བརྒྱུད་ནས་མ་བསླབ་པའི་ཚན་རིག་སྤྱིར་བཏང་གི་བསླབ་སྟངས་དེ་དང་རིགས་ལམ་གྱི་བརྒྱུད་ནས་བསླབ་ཡོང་དུས་ཚན་རིག་བསླབ་སྟངས་གཉིས་བར་དུ་དེ་ལ་སྤུ་གུའི་ངོས་ནས་ཤེས་སྟངས་ཀྱི་ཁྱད་པར་འདྲ་བོ་ག་རེ་མཐོང་འདུག་སྤྱིར་བཏང་ཞུ་བ་ཡིན་ན་ད་ར་ང་ཚོ་དེ་ལ་རིགས་ལམ་དངོས་གནས་རང་ང་ཚོ་སློབ་ཁྲིད་གནང་མཁན་དགེ་རྒན་ཁག་ཁག་ཡོད་རེད་བ། ཨ་ནི་ཚན་རིག་བསླབ་མི་དགེ་རྒན་ཚོས་སྤྱིར་བཏང་ནས་ད་ད་ལྟ་བར་དུ་རིགས་ལམ་གྱི་བརྒྱུད་ནས་ཚན་རིག་བསླབ་ཡ་ནི་ད་དུས་ཚོད་དཀའ་ལས་ཁག་པོ་བཏོན་ཡོད་རེད་ཡ། འདི་ག་ལ་ཚན་རིག་སློབ་ཚན་ལ་དཔེ་མང་པོ་ཡོད་དུས་སུ་རིགས་ལམ་བརྒྱུད་ནས་བསླབ་བསྡད་དུས་སུ་ཏིས་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ཡ། འོང་དེ་བྱས་ནས་ཨ་ནི་ད་ང་ཚོ་ང་རང་འགྲོ་མ་ཟིན་ནས་འཛིན་གྲྭ་བཞི་པ་ཨ་ནི་དྲུག་པ། དགུ་པ་དུ་བ་ལ་སློབ་སྦྱོང་བསླབ་དུས་སུ་ཚན་རིག་བརྒྱུད་ནས་མཚམས་མཚམས་བསླབ་ཀྱི་ཡོད། དེ་ནས་ཆ་བཞག་ན་ང་ཚོ་ལྟ་བ་གཅིག་འདི་ཡི་འོག་ལ་ཡན་ལག་མང་པོ་ཡོད་དུས་སུ་དེ་འདྲ་དེ་འདྲའི་རིགས་ཡོད་ར། ཚན་རིག་ཐོག་ནས་བསླབ་པ་ཡིན་ན་ད་ར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཡ། སྤུ་གུ་ཚོ་མང་དྲགས་ནས་སྦྱང་མ་ཐུབ་པ་དེ་འདྲ་སོ། ཨ་ནི་རིགས་ལམ་བརྒྱུད་ནས་ངས་དེ་འདྲའི་རིགས་བསླབ་པ་ཡིན་ན་ད་ར་དང་པོ་ཁོང་ཚོ་ལ་འགྲེལ་བཤད་མང་ཡེ་ཅིག་བརྒྱབ། འདིའི་ཤུལ་ལ་ཁོང་ཚོ་ལ་ར་དྲི་བ་བསྐུར་དུས་ང་ཚོ་ལ་ཡ་རི་བི་ཞན་དང་མ་སོང་ནས་སྦྱོང་བརྡར་བྱེད་དུས་སུ་ར། ཁོང་ཚོ་ལ་རིགས་ལམ་བརྒྱུད་ནས་ཅིག་དྲི་བ་ཞིག་བཏང་ཡོང་དུས་ཁོང་ཚོ་ལ་དང་པོ་དྲི་བ་འདུག་སེ་བཏང་དགོས་རེད། ལན་འདུག་སེ་རྒྱག་དགོས་རེད་ཅིག་ལབ། འདིའི་ཤུལ་ལ་ཁོང་ཚོ་ལ་ཅིག་བཏང་དུས་དངོས་གནས་ཁོང་ཚོ་ཤེས་བདེ་བོ་དང་སྦྱང་བདེ་བོ་འདུག་ཁོ་རང་ཚོས་སྦྱང་དུས་སུ་དཀའ་ངལ་མེད་རྒྱུ་འདུག་ལན་ལམ་སང་ཤེས་ཆོག་ཆོག་དང་ལབ་ཆོག་ཆོག་དག་ཆ་ད་ཏིས་ནོར་བ་ཡིན་པ་ཡིན་ནི་ལས་སོ་སོ་ཐོག་ནས་སྤུ་གུ་ཆུང་ཆུང་ཡིན་ནི་གི་ཁོང་ཚོ་ཡིས་ཏིས་ལབ་ཆོག་ཆོག་དང་སྟབས་ལེགས་པོ་འགྲོ་དང་དེ་འདྲའི་རུ་ཚོར་བ་ཞིག་སླེབས་ཀྱི་འདུག་ཨ་ནི་རིགས་ད་ང་ཚོ་སློབ་ཚན་སྐད་ཆ་དྲིས་དུས་སུ་སྤུ་གུ་ཚོ་ཤེས་རྒྱུ་ཅིག་ཡོད་ན་ཨ་ནི་ལམ་སང་ཁོ་རང་ཚོ་ལ་གདེང་ཚོད་རུ་དང་མ་རྙེད་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་རིགས་ལམ་བརྒྱུད་ནས་དྲི་བ་ཞིག་བསྐུར་དུས་སུ་སྤུ་གུ་ལ་གདེང་ཚོད་ཁོ་རང་ཚོ་ཤེས་ན་མ་ཤེས་མེད་པ་རང་བཞིན་གྱི་གདེང་ཚོད་གསར་བ་ཅིག་སླེབས་ཨ་ནི་ལན་རྒྱག་དུས་སུ་ཧུར་པོ་ཞུ་ཆགས་ཀྱི་འདུག་སོང་ཙང་ཨ་ནི་འདི་དངོས་གནས་ཚན་རིག་རིགས་ལམ་བརྒྱུད་ནས་ཁྲིད་པ་ཡིན་ན་སྤུ་གུ་རིག་པ་ལ་གནས་དེ་ཚོ་ལ་ཕན་ཐོགས་རེད་བསམ་གྱི་འདུག་འདི་མཉམ་དུ་ཨ་ནི་ཁོང་ཚོ་ལ་ཅིག་ཡོད་ར་ནུས་ཤུགས་རུ་སླེབས་དང་སློབ་ཚན་སྦྱང་ཡ་ལ་དེ་འདྲ་རུ་སླེབས་མ་རེད་བསམ་གྱི་འདུག་ཨ་ནི་གཉིས་པ་ལ་ད་ཁོང་ཚོ་གི་དགའ་མོས་རུ་ད་འདི་ཡོད་ར་ག་ལ་ཡོད་རེད། སྐད་བབ་ལ་ཡོད་ད་ཨིན་ཊ་རེ་སི་ཊི་ལ། སྐད་བབ་དང་མ་སོང་ནས་ཁོ་རང་ཚོ་ད་སློབ་ཚན་འདི་སྦྱང་དུས་སུ་དཀའ་ངལ་མེད་པ་དང་ཨ་ནི་འདི་ལ་རྒྱུན་ཡོད་ར་རྒྱུན་འདི་ཏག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 ་འགྲོ་ཐུབ་ཡ་དང་ཨ་ནི་འཁྲུག་མ་ཐེབས་ཡ་དང་འདི་འདྲ་ལ་རོགས་པ་དངོས་གནས་མང་པོ་བྱེད་འདུག་སོང་ཙང་ཚན་རིག་ལ་གལ་སྲིད་རིགས་ལམ་བརྒྱུད་ནས་བསླབ་པ་ཡིན་ན་ང་ཚོ་ཕ་གི་ལ་འདི་ངེད་ལ་འདི་ཟབ་སྦྱོང་ལ་ཉི་མ་10་འགྲོ་ར་འདི་རིགས་ལམ་སྐོར་ལ། དེ་དུས་སུ་དངོས་གནས་དགེ་རྒན་གཞན་པ་ད་དགེ་རྒན་རྒན་པ་ཚན་རིག་བསླབ་ནས་ལོ་མང་པོ་འགྲོ་མཁན་ཚོ་གིས་དངོས་གནས་འོ་རོ་རིགས་ལམ་བརྒྱུད་ནས་ཚན་རིག་བསླབ་ན་ཁོ་རང་ཚོ་ཡང་ཕན་ཐོགས་དངོས་གནས་ཆེན་པོ་ཡོང་ས་ར། དམིགས་བསལ་གྱིས་ཨ་ནི་ཁོང་ཚོ་གིས་ད་ལྟ་བསྐྱར་སྦྱོང་བྱེད་དུས་སུ་ད་དེ་དངོས་གནས་མགྱོགས་པོ་ཞེ་པོ་ཁྲིད་ཐུབ་འདུག་གསུང་གི་འདུག་འོ་འདི་འདྲ་ཅིག་ལགས་ལགས་ལགས། ཐུགས་རྗེ་གནང་། ད་བྱས་པ་ཡིན་དུས་ད་ཁྱེད་རང་ཚོ་གིས་ཚན་རིག་བསླབ་མཁན་གྱི་རེད། སྤྱིར་བཏང་རིགས་ལམ་བསླབ་མཁན་མ་རེད་དེ། རིགས་ལམ་གྱི་བརྒྱུད་ནས་ཚན་རིག་བསླབ་གནང་གི་ཡོད་རེད། དེ་འདྲ་བྱེད་དུས་རིགས་ལམ་གྱི་བརྒྱུད་ནས་ཚན་རིག་བསླབ་གནང་དུས་ཙམ་པ་ལ་སློབ་གྲྭ་ག་པར་ཡིན་ན་ཡང་ལྟ་གྲུབ་དགེ་རྒན་ཟེར་ན་ཡང་འདྲ་འདུག་ཆོས་དགེ་ལགས་དེ་ ཡང་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ཡང་ལྟ་གྲུབ་ལ་ལྟ་གྲུབ་དགེ་རྒན་དང་ཆོས་དགེ་ལགས་ཀྱི་རྒྱབ་སྐྱོར་དགོས་ཡ་དང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གི། དེ་འདྲ་ཡིན་ཙང་ད་ལྟ་བར་དུ་སློབ་གྲྭ་ཁག་གི་ནང་ལོགས་ལ་ཚན་རིག་དགེ་རྒན་དེ་ཚོ་གི་ཚན་རིག་བསླབ་པ་དང་ཨིན་ཇི་ཨང་རྩིས་དགེ་རྒན་དེ་ཚོ་གི་ཨང་རྩིས་བསླབ་པའི་གི་སྐབས་དེ་ལ་ཡིན་ན་ལྟ་གྲུབ་དགེ་རྒན་གྱི་རྒྱབ་སྐྱོར་དེ་ཁྱེད་རང་གི་ངོས་ནས་ག་འདྲས་གལ་ཆེན་པོ་མཐོང་གི་འདུག་ལ། ཨ་ནི་ད་ལྟ་བར་དུ་ལ་ཁྱེད་རང་ཚོ་གི་ལྟ་གྲུབ་དགེ་རྒན་དང་འབྲེལ་བ་ག་འདྲས་འདྲ་ཅིག་ཡོད་ན། རྒན་ལགས་སྤྱིར་བཏང་ནས་ང་ཚོ་སློབ་གྲྭ་ལ་དགེ་རྒན་ཕན་ཚུན་འཆམ་པོ་ཡོད་རེད། ཨ་ནི་དྲི་བ་གལ་སྲིད་སོ་སོ་མགོ་གཅིག་མ་ཚོས་པ་ཡིན་ནའི་ལམ་སང་ཕར་ཕྱོགས་ལ་སྐད་ཆ་དྲི་ཡ་དང་ཨ་ནི་ཕར་ཕྱོགས་ཀྱི་སྤོབས་པ་མེད་པའི་ཐོག་ནས་ལམ་སང་ལན་རྒྱག་ཡ་དང་ཨ་ནི་མཐུན་འབྲེལ་དང་མ་སོང་ནས་ཡག་པོ་ཡོད། ཨ་ནི་དམིགས་སུ་བཀར་ནས་ཕར་ཕྱོགས་ཚུར་ཕྱོགས་ལ་གནོད་སྐྱེལ་ཡ་མེད། ཨ་ནི་སོ་སོ་ལ་ཕར་ཚུར་རོགས་པ་དགོས་ནས་ལམ་སང་བྱེད་ཆོག་ཆོག་འགྲོ་ཡོད་རེད། སོང་ཙང་ཨ་ནི་ང་ཚོ་ལྟ་གྲུབ་རྒན་ལགས་ཀྱིས་ཞི་བདེ་འཇམ་པོ་དང་ཞི་འཇམ་པོ་དང་དྲི་བ་ག་རེ་བསྐུར་བསྐུར་རེད། སྤུ་གུ་བསྐུར་ནས་རྒན་བསྐུར་ནས་རྒན་ལགས་ག་དུས་ནས་མེད་ཁྱོན་ནས་གསུང་གི་མ་རེད་ཡ། འོ་དེ་སོང་ཙང་ཨ་ནི་ཁོ་རང་ལ་བཀའ་འདྲི་ཅིག་ཞུ་བ་ཡིན་ན་ལམ་སང་ལན་སྐྱོན་གོ། འོ་དེ་སོང་ཙང་ཨ་ནི་ད་ལྟ་རིགས་ལམ་ལ་ཆ་བཞག་པ་ཡིན་ན་ངེད་ཀྱི་ལྟ་གྲུབ་རྒན་ལགས་ཀྱིས་སྤུ་གུ་ཚོ་ལ་རིགས་ལམ་བསླབ་སྟངས་དུ་བསླབ་གནང་དུས་སུ་ཁོང་ཚོ་གི་གཞི་མ་བརྗོད་ར་རིགས་ལམ་གྱི་འགྲོ་སྟངས་འགྲོ་ལུགས་དེ་ཁོང་གིས་གསུང་གི་ཡོད་རེད་ཡ། དེ་གསུང་ཚར་བའི་ཤུལ་ལ་སྤུ་གུ་ཚོ་ལ་རིག་པ་བཏང་ཡ་ཡོད་ཅིག་གོ་སྐབས་ཤིག་དང་དེའི་རྒྱབ་ལ་ཐོབ་ཀྱི་རེད་བསམ་གྱི་འདུག་གལ་སྲིད་ཁོང་ཚོ་ལ་རིགས་ལམ་གྱི་འགྲོ་སྟངས་འགྲོ་ལུགས་ཅི་ཡང་མ་ཤེས་ན་ཁོང་ཚོ་རིགས་ལམ་དེ་དཔེ་སྐྱ་སེང་པོ་དང་ཨ་མཆོག་ལ་སུན་པོ་མཐོང་གི་རེད་ཡ། གལ་སྲིད་རིགས་ལམ་ཤེས་མཁན་ཅིག་ཕར་ཕྱོགས་ཚུར་ཕྱོགས་ལ་རིག་པ་རྩོད་དེ་གི་གོ་བ་ཡིན་ན་རང་བཞིན་གྱི་དོ་སྣང་ཞིག་ག་རེ་ལབ་འདུག་ཉན་དང་དེ་འདྲས་ཀྱི་རང་བཞིན་དམིགས་བསལ་དོ་སྣང་གསར་པ་ཅིག་སླེབས་ཀྱི་རེད། འོ་འདི་སོང་ཙང་མི་འདས་གལ་སྲིད་རིགས་ལམ་གྱི་འགྲོ་སྟངས་འགྲོ་ལུགས་དེ་རིགས་ལམ་རྒན་ལགས་དང་ཆོས་རྒན་ལགས་ཁོང་ཚོ་ཡིས་རོགས་པ་མ་བྱས་པ་ཡིན་ན་ང་ཚོ་གི་ལམ་སང་ཡང་མགོ་ནས་ཕྱིན་ཁྲིད་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་འོ་འདི་བཞིན་གལ་སྲིད་ཁོ་རང་ཚོ་ཡིས་རོགས་པ་གནང་བ་ཡིན་ན་འདིའི་རྒྱབ་ལ་ང་ཚོ་ཡི་སློབ་ཚན་ག་རེ་ཡིན་ནའི་ཚན་རིག་ཡིན་ནའི་རེད། ཨང་རྩིས་ཡིན་ནའི་རེད། སློབ་ཚན་གཞན་པ་རུ་ཡིན་ནའི་གི་དེ་ཚོ་ཡི་འགྲོ་སྟངས་འགྲོ་ལུགས་ཕ་གི་ལ་གཞི་བཞག་ནས་ང་ཚོ་ཁྲིད་ལས་སླ་པོ་ཞིག་ཁྲིད་ཐུབ་རེད་བསམ་གྱི་འདུག་ཁོང་ཚོ་འབྲེལ་བ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་དགོས་འདུག་ཡ། འབྲེལ་བ་གལ་ཆེན་པོ་མེད་ན་ཨ་ནི་ཕར་ཕྱོགས་ལ་སྤུ་གུ་ལས་ཁྲིད་མཁན་གྱི་དཀའ་ངལ་སོ་སོ་གི་ཤེས་རེད། དཀའ་ངལ་མཚམས་རེ་དགེ་རྒན་གསར་པ་འདྲ་ཆ་བཞག་ན་ང་གི་ད་ལོ་གཉིས་མ་ཞིག་འགྲོ་གི་མ་རེད། ད་ལོ་ཚོ་ལོ་གཉིས་པ་ར། ཡིན་ནའི་གི་དགེ་རྒན་གསར་པ་ངོས་ནས་ཆ་བཞག་ན་སྤུ་གུ་ཚོ་ལ་མ་འདྲ་བ་མ་འདྲ་མང་པོ་ཐོག་དུས་སུ་ཁོང་ཚོའི་གི་རིག་པའི་རྩལ་གྱི་ནུས་པ་བྱོས་ར་འདི་ག་བ་ཡིན་མིན་མགོ་མ་ཚོས་དུས་སུ་རིགས་ལམ་ཅིག་བཏང་དུས་སུ་རིག་པའི་ནུས་པ་འདི་ག་ཚོད་ཡོད་མེད་ལམ་སང་ཤེས་ཐུབ་འདུག་དེ་བཞིན་དུ་ན་ཁོང་ཚོ་ལ་བསླབ་ཡ་ལ་བསླབ་ཆོག་བདེ་བོ་དང་དེ་འདྲས་མང་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་དངོས་གནས་ཁྱེད་རང་གིས་ད་ལྟ་གསུངས་པ་དེ་བདེན་པ་རེད་བསམ་གྱི། སྤྱིར་བཏང་ནས་ང་ཚོས་བོད་ཁྱིམ་སློབ་གྲྭ་གཙོ་བོ་བྱས་པའི་ད་སློབ་གྲྭ་ཁག་ག་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དགེ་རྒན་དེ་གས་དེ་འཆམ་པོ་དགོས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་དེ་འཆམ་པོ་དགོས་རེད་ཟེར་དུས་ཙམ་པ་ལ་སེམས་དང་སེམས་འབྲེལ་དགོས་ཡ་དེ་འདྲའི་སྐད་ཆ་གང་མ་ཡིན་པ་བྱས་ནས་ཨ་ནི་སློབ་ཚན་གཅིག་གི་ཁོར་ཡུག་ནང་ལོགས་ལ་འབྲེལ་བ་ཡོད་པ་ཡིན་ན་དབྱིན་ཇི་བསླབ་མཁན་གཅིག་དང་བོད་ཡིག་བསླབ་མཁན་དགེ་རྒན་གཉིས་ཡང་འབྲེལ་བ་ཡོད་པ་ཡིན་ན་གཅིག་ས་ནས་གཅིག་ལེན་ཡ་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ད་ལྟ་ཚན་རིག་དགེ་རྒན་དང་ལྟ་གྲུབ་དགེ་རྒན་དེ་ཚོ་ཁྲིད་པར་ད་ལྟ་འབྲེལ་བ་ཟབ་པོ་ཞེ་པོ་ཅིག་དགོས་ཡ་གི་གལ་ཆེན་པོ་རེད་ཤག་ད་ལྟ་ཁྱེད་རང་ཚོ་རཱཇ་པུར་བོད་ཁྱིམ་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་དགེ་རྒན་དེ་ཚོ་དཔེ་འཆམ་པོ་བྱས། ཨ་ནི་ལྷག་པར་དུ་ཡང་ལྟ་གྲུབ་དགེ་རྒན་རྒན་བསམ་གཏན་ལགས་ཡིན་ན་ཞེ་པོ་ཅིག་གི་ཐུགས་གཤིས་འཇམ་པོ་བྱས། ཨ་ནི་དཔེ་དེ་ག་བ་ཡིན་ནའི་ཕྱག་རོགས་གནང་ཆོག་ཆོག་དེ་འདྲ་ཡོད་པ་ཡིན་ཙང་ཏན་ཏན་རང་ཁྱེད་རང་ཚོ་གི་ཚན་རིག་གི་སློབ་ཚན་དེ་གས་དེ་རིགས་ལམ་གྱི་བརྒྱུད་ནས་བསླབ་གནང་དུས་ཏན་ཏན་རང་ཐུགས་ཕན་ཆེན་པོ་ཅིག་གསོས་ཡོད་ཀྱི་རེད་བསམ་གྱི་འདུག་ད་འདུག་སེ་བྱས་ནས་བསླབ་གནང་དུས་སྐབས་ལ་ཏན་ཏན་རང་ད་ག་བ་ཡིན་ནའི་ད་ལས་རིམ་གསར་བ་ཅིག་སྤེལ་ཡོང་དུས་དཀའ་ངལ་ཅིག་ཡོད་པ་རེད་བ། དཀའ་ངལ་དེ་དེ་ལ་དཀའ་ངལ་དེ་ལ་གདོང་ལེན་བྱེད་མ་བྱེད་སོ་སོ་རེད་མ་གཏོགས་ད་དཀའ་ངལ་ཞིག་ད་འཕྲད་ཀྱི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གི་ངོས་ནས་རིགས་ལམ་གྱི་བརྒྱུད་ནས་སློབ་ཚན་དེ་ཁྲིད་ཡོང་དུས་ཙམ་པ་ལ། སློབ་མའི་དཀའ་ངལ། སྤྱི་ཚོགས་ཀྱི་དཀའ་ངལ། སོ་སོའི་དཀའ་ངལ། དཀའ་ངལ་ག་རེ་ག་རེ་འདྲ་བོ་ཅིག་འཕྲད་ཀྱི་འདུག་ཁྱེད་རང་དེ་ལ་གདོང་ལེན་ག་འདྲ་འདྲ་ཞིག་གནང་ཡོད་ན། སྤྱིར་བཏང་ནས་སློབ་ཚན་བསླབ་པའི་སྐབས་སུ་ར་སྤུ་གུ་ཚོ་དེ་ཉན་ཁག་པོ་དང་དེང་སང་སྤུ་གུ་ཚོ་ཆ་བཞག་ན་སོ་སོ་ལ་ད་དགེ་རྒན་གྱིས་སློབ་ཡ་དེ་ལོ་20%་30་ལ་བསླབ། སྤུ་གུ་ངོས་ནས་བྱེད་ཡ་དེ་70%་80་ལ་བྱེད་དགོས་ཡོད་དུས་སུ་དེང་སང་ང་ཚོའི་གི་རིགས་ལམ་ཁྲིད་དུས་སུ་དང་པོ་ཡོད་མ་རེད། དགེ་རྒན་གྱིས་དངོས་གནས་100%་ལྷག་ཚང་མ་དགེ་རྒན་གྱིས་གསུང་དགོས་རེད་ཡ། དེའི་ཤུལ་ལ་སྤུ་གུ་ཚོས་བསམ་ཤེས་བྱས་ཐོས་བྱས་བསམ་བྱས་དེའི་ཤུལ་ལ་སྒོམ་དེའི་ཤུལ་རྩོད་པ་རྒྱག་ཡ་ར། ཨེ་འདྲ་བྱེད་དུས་སུ་རིགས་ལམ་བརྒྱུད་ནས་ཁྲིད་པ་ཡིན་ན་ད་ར་ཡ་སྤུ་གུ་ཚོ་ཉན་ལ་ཏིས་དང་པོ་ཁག་པོ་རུ་བྱེད་འདུག་དོ་སྣང་གལ་སྲིད་ཁོང་ཚོ་ཡི་མགོ་ཚོས་ཡ་ཞིག་ཡོད་ར། འོ་འདི་ལམ་སང་མགོ་ཚོས་ན་དོ་སྣང་དཔེ་ཡག་པོ་སླེབས་འདུག་མགོ་ཚོས་ཡ་དང་རིགས་ལམ་གྱི་འགྲོ་སྟངས་འགྲོ་ལུགས་འདི་མ་ཤེས་ན་དངོས་གནས་ཀྱི་དཀའ་ངལ་བར་ལ་ཤུགས་ཆེན་པོ་འཕྲད་ཀྱི་འདུག་དགེ་རྒན་གྱིས་མང་པོ་ལབ་སྤུ་གུ་ཡི་མགོ་མ་ཚོས་འདི་བར་ལ་སྤུ་གུ་རིག་པ་ཡག་པོ་ཚོ་མགྱོགས་པོ་མགྱོགས་པོ་ལབ། རིག་པ་ཡག་པོ་མེད་སྐྱོན་ཚོ་རྒྱབ་ལ་ཁུ་སིམ་སིམ་བསྡད་ཨ་ནི་བྱས་ནས་ཏིས་དཀའ་ངལ་འདྲ་ཞིག་འཕྲད་ཀྱི་འདུག་འོ་དེ་བཞིན་ང་ཚོ་སྤུ་གུ་ཚོ་གལ་སྲིད་རྩོད་པ་རྒྱག་བཅུག་གི་ཡོད་ན་འདི་ར་སྤུ་གུ་སྡེ་ཚན་སྡེ་ཚན་བཟོས། ཡང་ན་མིན་ན་ཕྲུ་གུ་གཉིས་གཉིས་བར་ལ་རྩོད་པ་རྒྱག་བཅུག་དགོས་རེད། དགེ་རྒན་གཅིག་ཟེར་དུས་སོ་སོ་སློབ་ཚན་སྐབས་སུ་དགེ་རྒན་གཅིག་མ་ཞིག་མི་འདུག་ཡ་ད་ད་འོ་དེ་བ་ལ་དངོས་གནས་ཀྱི་རྩོད་ཀྱི་ཡོད་མེད་མགོ་ཚོས་མི་འདུག་ཁོང་ཚོ་རྩོད་གཞི་དེ་ལ་ཟིན་ནས་གཅིག་ཡོད་ར། དེ་ཡི་རྗེས་གཏིང་ལ་གཏིང་ཟབ་པོ་འགྲོ་ཡོད་ཞིག་དང་དེ་འོང་དུས་ཕྲུ་གུ་ཆུང་ཆུང་སྐོར་ལ་ད་ལྟ་ཁོང་ཚོ་འགྲོ་ཤེས་ཀྱི་མི་འདུག་དེ་ཡི་དེ་དཀའ་ངལ་འཕྲད་འདུག་ཡ། གལ་སྲིད་ཕྲུ་གུ་རྒན་པ་འདྲ་ཆ་བཞག་ན་རྩོད་གཞི་དེ་དངོས་གནས་ཀྱི་ད་ཨིན་ཇི་སྐད་དང་མ་སོང་ནས་སི་རི་ཡས་ནེ་སི་ཅིག་ཡོད་ར། སློབ་ཚན་ལ་སི་རི་ཡས་ནེ་སི་ཅིག་ཡོད་པ་ཡིན་ན་དངོས་གནས་ཁོང་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ཡ། སི་རི་ཡས་ནེ་སི་དེ་མེད་རྒྱུ་ཚོ་ནི་ཁོང་ཚོ་རྣ་བ་གཡེང་ཆུ་ཚོད་དང་རྩོད་པ་རྒྱག་དུས་སུ་རྐང་བཙུགས་ནས་ང་ཚོ་ཡི་ཕྱི་ལོགས་དུ་བ་ལ་སྐད་ཚ་བོ་རྒྱག་ཡོད་དུས་སུ་ཕྱི་ལོགས་དུ་བ་ལ་བཞག་བྱས། དེ་ལས་བཞིན་བཞག་དུས་ཁོང་ཚོ་ཡོད་མ་རེད། དེ་ག་ཅིག་ཁ་ལ་ཨེ་ཌི་ཝན་ཊེ་ཇི་དང་མ་སོང་ནས་ཁེ་ཕན་འགྲོ་ཁེ་བཟང་འགྲོ་ལེན་གྱི་རྩིས་རྒྱག་དོ་སྣང་དེ་གཡེང་འགྲོ་འདུག་ཡ། འོན་ཏེ་བཞིན་གལ་སྲིད་ཕྲུ་གུ་དོ་སྣང་ཡོད་རྒྱུ་ཅིག་ན་དངོས་གནས་དེ་ལ་དངོས་གནས་100%ཕན་གྱི་རེད་བསམ་གྱི་འདུག་ལགས་སོ། དཀའ་ངལ་དེ་འདྲའི་འདྲ་ཆུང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 ་ཐེབས་ཀྱི་འདུག་ལགས་སོ་ལགས་སོ། བདེན་པ་རེད། བདེན་པ་རེད། ད་འདི་ལ་ཡང་ང་ཡི་ཞུ་རྒྱུ་ཅིག་བྱུང་། ཁ་ཡ་གདོང་ལེན་འགྲོ་ག་འདྲས་བྱེད་འོར་ལབ་ན། ད་ང་ཚོ་ཡི་རིགས་ལམ་དེ་ལ་བརྩོན་ན་ད་ར་ཕར་ཕྱོགས་དུ་མ་བརྩོན་ན་ད་ར་རྩོད་མཁན་ཅིག་སྐད་བཏང་ར་མ་རྩོད་མཁན་དེ་ཚོ་ལ་དྲི་བ་བསྐུར་བཅུག་ཡང་ཁོ་རང་ཚོ་ཡི་ལན་འགྲོ་ཚོ་མ་སོང་ནས་རྒྱག་ཞིག་དེ་ཡང་དོ་སྣང་དེ་ཏིས་ཚུར་བཀུམ་ཐུབ་ཡ་གི་འབད་བརྩོན་བྱེད་ཡོད། ལགས་སོ་ལགས་སོ་ལགས་སོ། ཨོ་ལེ་ལགས་སོ། དེ་ཡང་ཡག་པོ་ཞེ་པོ་ཅིག་རེད་ཤག་ད་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། ད་རིགས་ལམ་གྱི་འདུག་སེ་བྱས་ནས་སློབ་ཚན་དེ་བསླབ་འདུག་སེ་འགྲོ་གི་ཡོད་རེད། ད་དེ་ད་ལྟ་ད་ཚན་རིག་དང་ཨང་རྩིས་དེ་གའི་དེ་ཤུགས་ཆེན་པོ་འགྲོ་གི་འདུག་དེ་གཞུག་གུ་འདུག་བ་ལ། ད་རྒྱལ་རབས་ལོ་རྒྱུས་དེ་ཚོ་ད་རིགས་ལམ་གྱི་བརྒྱུད་ནས་བསླབ་ན་ཕན་ཆོད་ག་ཚོད་ཙམ་ཡོད་མེད་ཤེས་ཀྱི་མི་འདུག་སྟེ། བོད་ཡིག་དེ་གའི་དེ་ཡང་ཅིག་ག་རེ་ཟེར་དགོས་རེད། རིགས་ལམ་གྱི་བརྒྱུད་ནས་བསླབ་ཡག་གི་ལས་རིམ་དེ་འདྲ་ཡོད་རེད་བསམ་གི། ད་གང་ལྟར། ཁྱེད་རང་གི་ངོས་ནས་ཡིན་པ་ཡིན་ན་ད་ལོ་ཁ་ཤས་ཅིག་གི་རིང་དེ་ལ་དགེ་རྒན་གནང་བ་རེད། རིགས་ལམ་གྱི་བརྒྱུད་ནས་སློབ་ཚན་ཁྲིད་ཡག་གི་ཉམས་མྱོང་དེ་ཡང་གང་ལ་གང་འཚམ་ཅིག་ཡོད་རེད། མ་འོངས་པ་ལ་རིགས་ལམ་གྱི་བརྒྱུད་ནས་སློབ་ཚན་བསླབ་ཡག་དེ་ལ་ལས་རིམ་དེ་མུ་མཐུད་ནས་འགྲོ་ས་རེད་བསམ་གྱི་འདུག་བས། ཡང་མ་འོངས་པ་ལ་ད་འཕེལ་རྒྱས་ག་འདྲས་འདྲ་ཅིག་འགྲོ་གི་རེད་བསམ་གྱི་འདུག་ཕན་ཐོགས་འདྲ་ཅིག་ཡང་ག་ཚོད་ཅིག་ཡོང་ས་རེད་བསམ་གྱི་འདུག་ཁྱེད་རང་ང་རང་རྩིས་རྒྱག་པ་ཡིན་ན་ད་ར་རིགས་ལམ་བརྒྱུད་ནས་སློབ་ཚན་བསླབ་པའི་དེ་དག་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། མ་འོངས་པ་ལ་མང་རུ་མ་ཞིག་ཉུང་འགྲོ་གི་རེད་བསམ་གྱི་མི་འདུག་ཡ། ཨ་ནི་སྤྱིར་བཏང་ནས་ང་ཚོ་སློབ་ཚན་བསླབ་དུས་སུ་ང་ཚོ་འཛིན་གྲྭ་དྲུག་པ་ནས་10པ་བར་བསླབ་དུས་ཨིན་ཇི་སྐད་རང་རྒྱག་དགོས་རེད། ང་ཚོ་བོད་སྐད་དང་ཁག་རང་རྒྱག་ཆོག་མ་རེད་ཡ། ཡིན་པ་ཡིན་ནའི་ལས་མཚམས་མཚམས་ང་ཚོ་གི་ད་ཨིན་ཇི་གི་ཚན་རིག་གི་ཚིག་ཁ་ཤས་ཨིན་འདྲ་ཡོད་རེད། སའེན་ཊི་ཕིག་ཊརམ་ལབ་ར། དེ་འདྲའི་གི་ཚན་རིག་གི་ཚིག་ཁ་ཤས་ང་ཚོ་གི་བོད་སྐད་ཐོག་ནས་ཚུར་གཏན་འབེབས་བྱེད་མི་འདུག་ང་ཚོས་བསྒྱུར་རེ་ཐུབ་ཀྱི་ཡོད་མ་རེད་ལ། ཚན་རིག་དགེ་རྒན་ཚོ་བོད་ཡིག་དངོས་གནས་ཀྱི་ཨེ་འདྲའི་དྭངས་མ་དྭངས་རྐྱང་གཙང་མ་གཙང་རྐྱང་ཡག་པོ་ཤེས་མཁན་གྱི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། འོན་ཏེ་ཏིས་དཀའ་ངལ་འདྲ་འཕྲད་ཀྱི་འདུག་ད་ཚུར་བསྒྱུར་རེ་ལ། འདི་མཉམ་དུ་ད་ལྟ་ང་ཚོ་ཚན་རིག་ལ་ཡོད་རྒྱུ་མང་པོ་ཅིག་ཡོད་ར། བོད་སྐད་ཐོག་ནས་ཨ་ནི་གཙང་མ་གཙང་རྐྱང་ཚུར་བསྒྱུར་བབ་གནང་ཐུབ་ཡོད་མ་རེད་ཡ། དེ་ཚོ་ད་བསྒྱུར་བཅོས་བཏང་ཐུབ་ན་ད་ར་ཨ་ནི་རིགས་ལམ་དཔེ་ཡག་པོ་འགྲོ་གི་རེད་བསམ་གྱི་འདུག་དེ་ཚོ་གནང་མ་ཐུབ་ནས་ཀྱི་ད་ལྟ་ང་ཚོ་ག་འདྲ་བྱེད་དགོས་ལབ་ན་ཚན་རིག་གི་ག་ལབ་རེད། ཊར་མི་ནོ་ལོ་ཇི་ལབ་ཀྱི་ར། ཚིག་འདི་ཚོ་ར་ང་ཚོ་ཡི་ཨ་ནི་ཨེ་འདྲ་ལབ་རོ། ཁྱེད་རང་ཚོས་human beings ལབ་ན་ཧ་གོ་གི་ཡོད་ཨ་ཐལ། དེ་འདྲའི་གི་ཚིག་ཡོད་ར། བེད་སྤྱོད་གནང་ཨིན་ཇི་གི་ཚིག་བཙུགས་དཀྱིལ་མ་ལ་བཙུགས་ཡི་བཙུགས་ཡི་ཨ་ནི་ཁོང་ཚོ་ཡི་དྲི་བ་རུ་བཏང་རེ་རྩོད་གོ་རེད་ཡ། ཁོང་ཚོ་དཔེར་ན་ཁྱེད་རང་ཚོས་ཀྱི་ད་ང་ཚོ་སེལ་ལ་ཕྲ་ཕུང་དང་དེ་ཚོ་མིན་པ་ཧ་ནི་གོ་གོ་རེད་ཡ། འཛིན་གྲྭ་ཆུང་བ་ཚོ་ནས་རེད། རྒན་པ་ཡིན་ནའི་ཧ་གོ་གོ་རེད། ཡིན་ནའི་དེ་འདྲའི་གི་ཚིག་འཐོར་འཐོར་འཐོར་འགྲོ་དུས་སུ་ཁོང་ཚོས་ཨིན་ཇི་སྐད་ཐོག་ནས་མ་ཞིག་ཚན་རིག་གི་ཚིག་མ་ཞིག་བོད་སྐད་ཐོག་ནས་ཤེས་གོ་མ་ར། ཁོང་ཚོས་དེ་ནས་པ་ར་པ་ར་བཙུགས་གི་བཙུགས་གི་བེད་སྤྱོད་བྱེད་གོ་རེད། སོང་ཙང་ཨེ་འདྲ་ཨེ་འདྲ་བྱེད་ཀྱི་བྱེད་ཀྱི་ག་ལེ་ག་ལེ་ཡར་རྒྱས་འགྲོ་གི་བསམ་གྱི་འདུག་ཡ། དེ་མཉམ་དུ་ལ་ཚན་རིག་དགེ་རྒན་ཡིན་ནའི་བོད་སྐད་ཀྱི་འགྲོ་སྟངས་དང་ཨ་ནི་རིག་པ་སྒྲིམ་སྟངས་ཞེས་ར་འདི་ལ་འགྱུར་བ་མང་པོ་ཐེབས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་ཕྲུ་གུ་ཡིན་ནའི་གི་སྦྱང་དུས་སུ་རིག་པ་དངོས་གནས་ཀྱི་ཅིག་རྒྱུན་ཅིག་ཡོད་ར། རིག་པའི་རྒྱུན་ཅིག་ཡོད་ར། དེ་ནང་བཞིན་ཚན་རིག་གི་ད་ད་ལྟ་རྒན་ལགས་ཀྱིས་གསུངས་པ་ང་ཚོ་ཡི་སྦྱང་ང་ལ་ག་འདྲའི་ཕན་ཐོགས་ཡོད་ན་ཧ་གོ་མ་སོང་ས། ངས་ལྟ་ན་ནི་དངོས་གནས་ཀྱི་ཚིག་ཧིས་ཊི་རི་རུ་ཆ་བཞག་ན་ཁོང་ཚོ་གི་སྦྱང་བདེ་བོ་ཡོད་རེད་བསམ་གྱི་འདུག་རིགས་ལམ་རྒྱུན་སྦྱང་ན། ག་འདྲ་ལབ་ན་ལོ་དེ་ལ་འདི་བྱུང་འདི་ལ་འདི་བྱུང་འདི་ཨེ་འདྲ་བཞིན་བསམ་བློ་བཏང་། ང་ཚོ་ཨེ་འདི་ཞིག་ལ་སྒོམ་བྱས་ར་དེ་འདྲ་རེད་ལབ་ནས། འདི་སྒོམ་ཚར་ན་རིགས་ལམ་ཅིག་བཏང་དུས་སུ་ལོ་དེ་ལ་འགྲོ་སྟངས་འདི་རེད། ལོ་དེ་ལ་འགྲོ་སྟངས་འདི་ལམ་སང་དབྱེ་བ་ཕྱེ་ཐུབ་འདུག་བ། འདི་ཡི་ཁེ་ཕན་དངོས་གནས་ཞིག་ཡོད་རེད་བསམ་གྱི་འདུག་ལགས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 ། ཐུགས་རྗེ་གནང་། ད་འདི་དངོས་གནས་ཁྱེད་རང་གིས་ད་ལྟ་གསུངས་པ་དེ་མ་འོངས་པ་ལ་རིགས་ལམ་གྱི་བརྒྱུད་ནས་སློབ་ཚན་གཞན་པ་དེ་གས་དེ་ཁྲིད་ཡ་དེ་མུ་མཐུད་ནས་འགྲོ་ཡ་གི་རེ་བ་ཞུ་གི་ཡོད་ལ། འདི་འདྲ་བོ་ཅིག་གི་ཐུགས་ཁ་གསོ་རེད། དགོངས་གཞི་ཅིག་ཆགས་ཀྱི་ཡོད་རེད། ད་དཀའ་ངལ་དེ་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། མིང་ཚིག་གི་དཀའ་ངལ་དེ་རེད། ཊར་མི་ནོ་ལོ་ཇི་གི་དཀའ་ངལ་དེ་རེད་བ། ད་དེ་ཁྱེད་རང་ཚོ་གི་དཀའ་ངལ་མ་ཡིན་པ་བྱས་ནས། ཕྱོགས་ཡོངས་ནས་མིང་ཚིག་གཏན་འབེབས་གནང་མཁན་དེ་ཚོ་གི་དཀའ་ངལ་ཅིག་རེད། ང་ཚོ་ད་ལྟ་བར་དུ་ལ་མིང་ཚིག་དེ་གས་དེ་ད་ཆུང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 ་སེལ་དེ་ཚོ་ལ་ཕྲ་ཕུང་ཟེར་ཡ་དང་ཨེ་ཊོམ་དེ་ཚོ་དེ་ལ་རྡུལ་ཕྲན་ཟེར་ཡ་འདྲ་བོ་དེ་འདྲའི་ཆུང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 ་ད་བསྒྱུར་ཐུབ་ཀྱི་ཡོད་རེད་དེ། ཡང་ཚན་རིག་གི་ནང་ལོགས་ལ་གི་མིང་ཚིག་འདྲ་མི་འདྲ་གཏིང་ཟབ་པོ་འགྲོ་ཡོང་དུས་ཨ་ནི་བོད་སྐད་ནང་ལ་བསྒྱུར་ཐུབ་ཀྱི་ཡོད་མ་རེད་ལ། ད་ལྟ་བར་དུ་བསྒྱུར་ཡོད་མ་རེད་ལ། གལ་སྲིད་བསྒྱུར་བའི་དབང་དུ་བཏང་ན་ཡང་ཨ་ནི་བོད་སྐད་ནང་ལོགས་ལ་ཚིག་དེ་ལབ་ཡོང་དུས། ཨིན་ཇི་ནང་ལོགས་ཀྱི་ཚིག་དེ་ཏག་ཏག་དང་ར་མ་འཕྲོད་ནས་ཡང་ག་རེ་ལབ་ཀྱི་ཡོད། འོ་དེ་འདྲས་ཡོང་གི་ཡོད་རེད། གང་ཡིན་ཟེར་ན། བོད་ནང་ལོགས་ལ་གི་མིང་ཚིག་གཅིག་བསྒྱུར་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་གཅིག་བསྒྱུར་ཡོང་གི་ཡོད་རེད། ཕྱི་རྒྱལ་དུ་བ་ནས་གཅིག་བསྒྱུར་ཡོང་གི་ཡོད་རེད། ད་ལྟ་མིང་ཚིག་ཁོ་རང་གཏན་འབེབས་མེད་པ་བྱས་ནས་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་དེ་གས་དེ་རྗེས་མ་གཏན་འབེབས་འདྲ་བོ་ཅིག་བྱུང་བའི་སྐབས་དེ་ལ་ཡིན་ན་དེ་ནས་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཕྲ་ཕུང་ཡིན་པར་ཐལ་འདྲ་བོ་ལབ་ན་ཕྲ་ཕུང་ལབ་ན་སེལ་ལབ་དགོས་རེད་ལབ་ཡ་འདྲ་བོ་ཏན་ཏན་ཞིག་ཆགས་ཀྱི་རེད་པ། ལགས་སེ་ལགས་སེ། ད་ཁྱེད་རང་གི་ལས་རིམ་རེད། ད་ད་ག་ནང་བཞིན་སློབ་གྲྭ་ཁག་ནང་ལོགས་ལ་རིགས་ལམ་གྱི་བརྒྱུད་ནས་ཚན་རིག་དང་ཨང་རྩིས་ལ་སོགས་པའི་སློབ་ཚན་ཁྲིད་ཡག་གི་ལས་རིམ་དེ་གས་དེ་མུ་མཐུད་ནས་གོང་འཕེལ་འགྲོ་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་ཁྱེད་རང་གི་ངོས་ནས་མཐའ་མཇུག་དེ་ལ་གལ་བསམ་ཚུལ་འདྲ་བོ་ལྷག་པ་དེ་འདྲ་ཞུ་ཡ་ཡོད་པས། ལགས་ཡིན་ལགས། ང་གཅིག་ད་ག་ལ་ཡིན་ན། ད་ང་ཚོ་གོང་ས་མཆོག་གི་དགོངས་གཞི་ནང་ལོགས་ལ་གཙོ་བོ་གཅིག་རིགས་ལམ་གཅིག་ཆགས་བསྡད་ཡོད། ཁོང་གིས་ག་རེ་དགོངས་ཀྱི་ཡོད་ལབ་ན། ད་རིགས་ལམ་དེ་དངོས་གནས་ཁོ་རང་འཛམ་གླིང་སྤྱི་དམངས་ལ་ཚང་མ་ལ་ཁྱབ་ཐུབ་ཡས་དང་རིག་པའི་གི་རྩལ་ཅིག་ཡོད་ར། དེ་ཁྱབ་ཐུབ་ཡས་དབང་དུ་བཏང་། འདི་ག་ལ་ཁོང་གིས་བསམ་ཤེས་བྱེད། ཁོ་རང་གིས་ཨ་ནི་དཀའ་ལས་རྒྱག་རྒྱ། ཨ་ནི་ཁོ་རང་གི་དགོངས་གཞི་དེ་ག་རང་ཡིན་ཙང་ར། ཨ་ནི་མི་མང་གིས་དེ་ག་རང་ལ་དེ་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་ཡ། ཨ་ནི་ད་ལྟ་ང་ཚོ་རྒན་བློ་བཟང་ལགས་ལ་ཨ་ནི་རྒན་བློ་བཟང་འདི་ཡ་ཧ་ད་ཝཱ་ར་ཎ་སི་ལ་ཧ་ཅང་དེ་གི་ལ་ང་ཚོ་ལ་ཟབ་སྦྱོང་གནང་མཁན་རྒན་ལགས་ཡ་ར། རྒན་ལགས་ལ་ནི་དངོས་གནས་འོ་ཐུགས་རྗེ་གནང་ལབ་ཡ། གང་ལབ་ན་རྒན་ལགས་ཁོ་རང་གི་ཨང་རྩིས་དང་ཚན་རིག་གི་རིགས་ཁ་ཤས་ཤིག་ཁོ་རང་གིས་ཨ་ནི་ཚུར་བོད་སྐད་ནང་ལོགས་ལ་གཏན་འབེབས་བྱས་བྱས་ནས་ཨ་ནི་ཨ་འདྲའི་རིགས་ལམ་བརྒྱུད་ནས་བསླབ་ཡ་ག་ཅིག་ཏིས་ཤིག་གཏན་འབེབས་བྱས་ནས་དེབ་ཆ་ཞིག་བརྩམས་ཤག་ཡ། ཨ་ནི་དེ་ལ་རྒན་ལགས་ཀྱིས་ང་ཚོ་ཚང་མ་ལ་ད་ཚན་རིག་གི་ཐོག་ལ་ཡིན་དུས་ཁྱེད་རང་ཚོས་འགྲིག་འདུག་མི་འདུག་ཅིག་ལྟ་དང་གསུངས་འདུག་དངོས་གནས་ཀྱི་རྒན་ལགས་དཀའ་ལས་རྒྱག་ཤག་བསམ་གྱི་འདུག་ཡ། དེ་ནང་བཞིན་གྱི་ད་ད་ལྟ་གལ་སྲིད་རྒན་ལགས་ཁོ་རང་གི་དགོངས་གཞི་དང་མཚུངས་ནས་ཨེ་འདྲས་གསུངས་ས། ཚན་རིག་འདྲ་བོ་མ་གསུངས་ནས་ཚན་རིག་དགེ་རྒན་མང་པོ་ཅིག་ཡོང་བ་ཡིན་ན་ཁོང་ཚོས་ཀྱིས་ང་ཚོ་ནམ་རྒྱུན་ཤེས་ཀྱི་ཡོད་ལས་མང་ང་ཁོང་ཚོས་ཀྱིས་ཤེས་ཀྱི་ཡོད་རེད། ཨ་ནི་ཁོང་ཚོས་ཀྱིས་འདི་གི་ཅིག་གཞི་མ་ག་འདྲས་ཡིན་མིན་གཙང་མ་གཙང་མ་ལབ་ཐུབ་དུས་སོ་ནི་ཚུར་བསྒྱུར་དུས་སོ་དཀའ་ངལ་མེད་པ་དང་ལས་སླ་པོ་ཡོང་གི་རེད་བསམ་གྱི་འདུག་འོ་འདི་སོང་ཙང་ཨ་ནི་ད་ལྟ་ཁོང་ཨང་རྩིས་ཀྱི་དཀའ་ལས་ཀྱི་ད་བཟོས་ག་ཅིག་འདི་གནང་གི་འདུག་ཡ། འོ་འདི་བྱས་ནས་ཨ་ནི་ཁོ་རང་ལ་རོགས་པ་གང་མང་མང་ཅིག་བཏང་ན་བསམ་སོང་ཡ། དགེ་རྒན་གཞན་པ་གལ་སྲིད་ཚན་རིག་དང་ཨ་ནི་ཨང་རྩིས་དང་སློབ་ཚན་ག་རེ་ཡིན་ནའི་གི་གལ་སྲིད་རྒྱུན་ཡག་པོ་ཡོད་རྒྱུ་དང་འགྲོ་སྟངས་འགྲོ་ལུགས་ཡག་པོ་ཧ་གོ་མཁན་ཡིན་ན་ཁོ་རང་གིས་ཁོང་ལ་འགྲེལ་བཤད་འདི་འབྲེལ་བ་གནང་བྱས་ཨ་ནི་འགྲོ་སྟངས་འགྲོ་ལུགས་འདི་ཚོ་འགྲེལ་བཤད་རྒྱག་པ་ཡིན་ན་ཁོ་རང་གིས་རིགས་ལམ་ཐོག་ནས་བསྒྱུར་ཡ་ལ་ལས་སླ་ཡོང་གི་རེད་བསམ་འདུག་འདི་མཉམ་དུ་ལ་ཨ་ནི་གལ་སྲིད་རིགས་ལམ་འདི་ཡོད་ར་དགེ་རྒན་ཚང་མས་གིས་ཤེས་པ་ཡིན་ན་འདི་ར་སོ་སོ་མ་སྐད་དང་མ་སོང་ནས་བོད་སྐད་བརྗོད་ར་འོ་འདི་གཙང་མ་དང་ཨ་ནི་འཕེལ་རྒྱས་འགྲོ་དང་ལུང་པ་ཚང་མ་ལ་ཁྱབ་གདལ་བྱས་བརྗོད་ར་འོ་འདི་ལ་ཕན་ཐོགས་རེད་བསམ་གི་འདུག་དཔེ་ཆ་བཞག་ན་ཁ་སང་རྒན་ལགས་ཀྱིས་ལྟད་མོ་རུ་ལྟ་དུས་སོང་ཚོ་བི་ཌི་ཡོ་རུ་ཀི་ལིབ་ཆུང་ཆུང་ཞིག་བཏོན་ས། དེ་ནང་ལོགས་ལ་ཨ་ནི་འདི་དང་ཡང་ཨིན་ཇི་ཚོ་གིས་ཡང་རྩོད་པ་རྒྱག་གི་ད། ཁོང་ཚོས་མགོ་ཚོས་ནས་མ་ཚོས་ནས་རྩོད་པ་ད་དཔེ་ཡག་པོ་རྒྱག་གི་འདུག་ར། ཨེ་འདྲ་རུ་ལྟ་བྱེད་དུས་སོང་དངོས་གནས་ཁོ་རང་ང་ཚོའི་གི་བོད་པ་དགེ་རྒན་ཁ་ཤས་ཀྱིས་ཚིག་ཨེ་འདྲ་རུ་ལྟ་བ་ཡིན་ན་དངོས་གནས་ཁོ་རང་ཚིག་གོ་མྱོང་མེད་རྒྱུ་རུ་བཟོ་བརྗོད་ཁ་ལ་ན་རིགས་ལམ་གྱི་ཚིག་མང་པོ་ཅིག་གསར་པ་གསར་པ་ཡིན་འདུག་དེ་ཚོ་དངོས་གནས་ཀྱི་ང་ཚོའི་གི་རྒྱུད་ལ་ཕན་ཐོགས་རེད་བསམ་གི་འདུག་མི་ཚེ་ང་ཚོ་ལ། སོང་ཙང་འོ་འདི་བྱས་ནས་ནི་ཚང་མས་ཀྱི་གང་ཐུབ་ཅི་ཐུབ་བྱས་ནས་ནི་ཁོ་རང་ལ་འབྲེལ་བ་གནང་ཡ་ཡིན་ནའི་རེད། སོ་སོ་ཐོག་ནས་བཟོ་ཡ་ཡིན་ནའི་རེད། ཨེ་འདྲ་འདྲ་བཟོས་ནས་བསྒྱུར་ནས་བཏང་བ་ཡིན་ནའི་རེད། ཨེ་འདྲ་བྱས་ན་བོད་པ་དངོས་གནས་བོད་མི་སྤྱི་ཚོགས་གང་ཟག་ལ་ཕན་ཐོགས་རེད་བསམ་གི་འདུག་དེ་མཉམ་དུ་ལ་གོང་ས་མཆོག་གིས་ནི་མཐའ་དོན་བརྗོད་རང་དེ་མགྱོགས་པོ་འགྲུབ་ཀྱི་རེད་བསམ་གི་འདུག་ད་སོ་ཐུགས་རྗེ་གནང་། ད་འདི་དེ་རིང་ག་རེ་ཟེར་རེད། སྤྱི་འཐུས་མི་འགྲིག་གི་ལེ་ཚན་ནང་ལོགས་ལ་དངོས་གནས་དོན་སྙིང་ལྡན་པའི་བཀའ་མོལ་མང་པོ་ཞེ་པོ་ཅིག་གསུངས་བྱུང་། ཨ་ནི་ཁྱེད་རང་གི་དགེ་རྒན་གྱི་བྱ་གཞག་དེ་གས་དེ་ལམ་ལྷོང་ཡོང་ཡ་དང་། ཨ་ནི་རྗེས་མ་ཡིན་ན་ཡང་སློབ་ཚན་ཁྲིད་ཕྱོགས་གཞན་པ་གཞན་པ་གི་ཐད་ལ་ཡང་བཀའ་མོལ་ཞུ་ཆོག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།